Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་རྣམ་པ་ཚོ་ད་བརྙན་ཐུང་ཅིག་ལོས་ཡིན་ར། དེ་རིང་བརྙན་ཐུང་ག་རེ་ཡིན་ལབ་པ་ཞེ་ན། ཨ་ནི་ང་ཚོ་བདེ་སྐྱིད་གླིང་ལ་ཝའིཊ་ཧའུ་སི་ལབ་ཡ་ཞིག་ཡོད་རེད། ཡང་ཕལ་ཆེར་ད་འདི་ད་རྙིང་པ་རེད། ཡིན་ནའི་འདི་ཨོ་ནར་འདི་ད་ལྟ་ཅེན་ཇི་ཆགས་ཡོད་རེད་ཡ། འོ་དེ་ཡིན་དུས་ད་ཝའིཊ་ཧའུ་སི་ནང་ལ་ཨ་ནི་ག་རེ་ག་རེ་ཡོད་མེད། ཨ་ནི་ཕ་གི་ལ་རུམ་དང་ཁ་ལག་དང་རེ་སི་ཊོ་རན་མཉམ་དུ་ཧོ་ཊེལ་རེད་ཡ། འོ་དེ་ཨོ་ནར་ད་འདི་གསར་པ་སུ་ཡིན་མེད། ཨ་ནི་འདི་རུམ་ལ་གོང་ག་ཚོད་ཡིན་མེད། རུམ་ནང་ག་ག་ཡོད་མེད། འདི་ཚང་མ་ངས་ཅིག་སྟོན་དགོས་བསམ་ས། ཨ་ནི་ང་ཚོ་འོ་ཤི་འོ་རེད། ངས་གཟིགས་མོ་གཟིགས་མཁན་ན་ཧའོ་པུ་སློབ་གྲྭ་ཡིན་ན་ནི་ང་ཚོ་ཧའོ་པུ་ཧར་བར་པུ་ག་ཅིག་སེ་སེ་ཧར་བར་པུ་ག་ཅིག་འདི་རེད། ཁ་ལེ་རེད། སི་ཊུ་ཌེན་ཊི་ཅིག་རེད་ཡ། ཨ་ཅག་མིང་ལ་ཨ་ཅག་བུ་མོ་ཚེ་རིང་རེད། ཨ་ནི་ཨ་ཅག་མོ་རང་ཨ་ཅག་སྔོན་མ་དུག་ལོག་ཨེགས་པོར་ཊི་དང་ཨིན་པོར་ཊི་ག་ཅིག་དེ་བདེ་སྐྱིད་གླིང་ནང་ལ་དུག་ལོག་བཙོང་གི་ཡོད་རེད། དུག་ལོག་དཔེ་ཡག་པོ་ཡོད་རེད། ངས་རྣམ་པ་ཚོ་འདི་ངས་ལ་བརྙན་ཐུང་ནང་བླུགས་ཡིན་ར། རྣམ་པ་ཚོ་གཟིགས་ཡོད་རེད། ངའི་བརྙན་ཐུང་རྙིང་པ་ནང་ཡོད་ཀྱི་རེད། ཨ་ནི་འོ་དེ་ད་ཨ་ཅག་མོ་རང་གིས་ད་ལྟ་བི་ཛི་ནེ་སི་གསར་པ་སྒོ་ཕྱེ་རེད། རུམ་དང་རེ་སི་ཊོ་རན་མཉམ་དུ་ཡ། འོ་དེ་ཨ་ནི་རུམ་ལ་སྒོར་མོ་ག་ཚོད་ཡོད་མེད་འདི་ཚང་མ་ངས་ཕ་གིར་སླེབས་ནས་ཁྱེད་རང་ཚོ་ལ་ལབ་དགོས་ར། ཨ་ནི་ཕ་གི་ལ་ཁ་ལག་བའི་ག་འདྲ་ཡོད་མེད་ན། ཁ་ལག་ད་སྤྱིར་བཏང་གི་འདི་ངས་ལ་ཨ་ཅག་མོ་རང་ཡ་ཟ་ཁང་བྷི་རེག་ཕ་སི་ཊི་བཟོས་ཡོད་རེད་ཡ། འོ་དེ་བྷི་རེག་ཕ་སི་ཊི་དེ་དཔེ་ཞིམ་པོ་ཡོད་རེད། ད་འོ་དེ་སྒོ་བརྒྱབ་རེད། འོ་དེ་སྒོ་བརྒྱབ་ནས་ཨ་ནི་ཝའིཊ་ཧའུ་སི་ལ་ཤིཕ་བྱས་རེད་ཡ། འོ་དེ་གི་ཨ་ནི་འདི་ག་ལ་དེ་རིང་བརྙན་ཐུང་བཟོས། ཨ་ནི་རྣམ་པ་ཚོ་བདེ་སྐྱིད་གླིང་ནང་སྟོན་དགོས། ཨ་ནི་རྣམ་པ་ཚོ་དགོངས་དག་ལ་འདི་ངས་ལ་ང་བརྙན་ཐུང་ཞེ་དྲག་བཟོས་བྱུང་མ་སོང་། ཨ་ནི་ན་དེ་རེད། དང་པོ་ང་རང་ན་ཟེར་གློ་རྒྱག་ཆམ་པ་རྒྱག་མགོ་ཚང་མ་ན་དེ། དེང་སང་ཨེ་འདི་ཝའི་རལ་འགྲོ་འགྲོ་དེ་ད་ཡ། འོ་དེ་ཨ་ནི་ཧང་མ་ས་ཁ་ཤས་ཡིན་ནས་ཀོ་རོ་ན་ཀླད་ཀོར་རེད་འགྲོ་རེད་ར། ཡིན་ནས་ད་ཨའི་ཧོབ་ད་ཀོ་རོ་ན་གང་འགྲོ་གི་མ་ནས་མ་ནས་ན་འགྲིག་ས་རེད་ཡ། ཨ་ངའི་བུ་ཆུང་དེ་ད་ནང་ལས་ཁྲིད་དེ་རེད། ངའི་བུ་ཆུང་དེང་སང་ནང་ལས་ཁྲིད་སྐོར་ད་ནང་ལས་དེ། ཀ་ཁ་ག་ང་ར་གོ་ས། ཡ། ད་དེ་ཁྲིད་བཞག་མ་བཅུག་ཨོ་ཁེ། ཨ་ནི་རྣམ་པ་ཚོ་བརྙན་ཐུང་སྟོན་དེ་ཆུ་གོ། བཱའི་བཱའི། དེ་ནི་གེ་ཊི་ནས་འདི་ཡ་འཛུལ་ར། ཡ་འཛུལ་ནས་མང་ཆེ་ཧ་གོ་རེད་ཡ། ཁྱེད་ཚོ་ལ་འདི་ཅི་ལབ་དང་། ཉི་མ་འདིར་རྒྱུ་མ་བཙོང་རྒྱུ་ཡ། རྒྱུ་མ་འདི་མི་འདི་བ་ལ་ཡོད་ད་ལ། ཕ་གི་འདི་རེད། ཁང་པ་སེར་པོ་ཞིག་དང་འོ་དེ་བཙོང་བར་རྒྱུ་མ། འདི་ལེ་མོན་ཊི་གཏོང་ས་ཤ་ཚ། འདི་གང་འདི་ཚང་མ་ཝའིཊ་ཧའུ་སི་རེད། ཡང་འདི་ཝའིཊ་ཧའུ་སི། དེ་ལ་ཁ་ལག་དང་རུམ་དང་ཚང་མ་ཡོད་རེད། ཁ་ལག་དུས་གསུམ་གང་ཚ་ཡོད་རེད། བྷི་རེག་ཕ་སི་ཊི། ལན་ཆི། ཌི་ནར་གང་ཚ་ཡོད་རེད། འདི་ནང་སྟོན་བ་དང་། འདི་སུས་ཙིམ་ལག་པ། ཧེ་ལོ། བྷི་རེག་ཕ་སི་ཟ་ངེ། ནིའུ་ཝའིཊ་ཧའུ་སི་ཨོ་ནར་སྟོན་འོ། བྷི་རེག་ཕ་སི། ཨ་ནི་ཅིག་ད་ཕ་གི་ཨོ་ནར། ཨ་བུང་ཚེ་རིང་། དེ་ཝའིཊ་ཧའུ་སི་ཕ་ནི་ལི་ར། དེ་ནས་ཡར་རུམ་བླངས་ས་ཡོད་ད་ལ། རུམ་སྟོན་འོ་ཁྱེད་རང་ཚོ་ལ། སྐྱེན་ཚ་ཚང་བྲལ་ནས། གྲང་བྲལ་ནས་ལམ་ཕྱིན། རུམ་བ་ཡིན་སྒོ་ཕྱེ་ནས། འདི་སྒོ་ཕྱེ་ཡོད་ས་རེད། མི་ཡོང་ཞིག་ན། དེ་རུམ་གཅིག་ཡོད་རེད། ཨ་ནི་དེ་ལ་རུམ་གཅིག་ཡོད་རེད། ཨ་ནི་ཕ་གི་རུམ་གཅིག་ཡོད་རེད། ཨ་ནི་ཕ་གི་ལ་རུམ་གཅིག་ཡོད་རེད་ཡ། འདི་ཕྱི་ལོགས་ལ་བལ་ཀོ་ནི་ཆུང་ཆུང་ཞིག་རེད། ཡང་ད་གཞན་གཏོང་ཟེར་ར། འདི་ནི་མ་ཡིན་འདི་མཐོང་གི་རེད་ཡོ་ད། ཨ་ལེ། རུམ་དེ་ཁོ་ཤེས་ད། རུམ་དེ་བ་ར་ཡང་ཟེར། རུམ་དེ་འདིར། རུམ་ནས་འཛུལ་བ་ད་གསང་སྤྱོད་དེ་ཡ། གསང་སྤྱོད་ལ་དེ་གི་ཛར་བེར་དེ་ལ་ནམ་གྲང་བ་ཤ་བ་དེ་ཚང་མ་བྱས། གསང་སྤྱོད་འདི་ཟ། འདི་ནི་ཕར་འགྲོ་ནས་འདི་ལ་ཚང་མ་འདི་རེད། རུམ། དེ་རུམ་མེད་རང་ད་ལྕགས་ཐག་བྱུག་རྒྱག་རྒྱུ་རེད་ཨ་ཅག་ལྕགས་ཐག་དང་འདི་གཉིས་ཀ་བྱུག་རྒྱག་ལྕགས་ཐག་སྙིང་རྗེ་མོ་ཞིག་བཏང་རེད། དེ་རུམ་མེད་འདི་བྱས། སྣུམ་འཁོར་རེ་རེད། ནན་ནན་བྱས་འདི་ལ་ཀ་པར་ཅིག་འདུག་ར། འདི་ལ་ཊི་ཝི་འདུག་ཨ་ནི་ཝའི་ཕའི་ཡོད་ད་ལ། ཊི་ཝི་འདུག་འདི་ར། འདི་བྱས་ནས་རུམ་མེད་འདི་ཞིག་འདུག་ལོ་སེམས་འདི་སྐོར། ཨིན་ཝར་ཊར་ཡོད་ཟེར་ནོ། སེམས་ཁྲལ་ཡོད་མ་རེད། ལོ་མེད་ན་ཤི་བ་ཞིག་ན་ཨིན་ཝར་ཊར་ཡོད་རེད། སི་པན་བཟོས་ཏེ་བཞག་སི་པན། ག་ལེ་ལ། ཨ་རེ་ལ་15་རེད། ཇ་དེ་ཚོ་ལ་20་རེད། ཨ་ཅག་ཁ་ལག་ཟེར་ཞིག་རེད། ཏག་ཏག་རེད། ཨ་ཅག་རུམ་ལ་སྒོར་མོ་ག་ཚོད་རེད། རུམ་ལ་དེ་མི་དེ། རུམ་ལ་སྒོར་མོ་700་རེད། ཨ་ནི་རུམ་ལ་ཚ་པོ་དང་རེ་བོ་དེ་རང་། ཆུ་ཚ་པོ་བྱས། ཊི་ཝི་བྱས། ཝའི་ཕའི་བྱས་ཚང་མ་ཡོད། ཨ་ནི་ཁ་ལག་ཡིན་ན་དགོས་ན་དེ་ལ་ཡོད། ར། རུམ་ལ་སྐྱེ་བོ་ར་སར་ཝིས་ཞི་བོ་ར། སར་ཝིས་ཞི་བོ་ར་རུམ་ལ། ཨོ་ཁེ། ཁ་ལག་ད་མང་པོ་ཡོད་ད་དེ་ཞོགས་ཀས་བྲེག་ཕ་སི་ཡིན་ན་པུ་རི་བག་ལེབ། བུ་ཇ། ཆོ་ལེ་ཀ་རེ་ལ། ཨ་ནི་ག་ཡོད་རེད། ཨ་ལུ། ཨ་ནི་ཇ་བེ་ཇ་མངར་མོ་ལེ་མོན་ཊི་ར། ཨ་ནི་ཉིན་གུང་ཡིན་ན། ཨ་ནི་ཉིན་གུང་ཁ་ལག་ཐ་ལི་ཡོད་རེད། ཨོ། དགོང་དག་ཁ་ལག་ག་རེ་ཨོ་ཌར་བྱས་ན་དེ་རང་ཡོད་རེད། དེ། དེ་ཟེར་ད། རེད། ཆོ་ལེ་ཞིམ་མདོག་འདུག་དེ། ཇ་བེ་ཇ།